ལོ། ཨ་ནི་གཞན་ཕན་བཤད་སྒྲུབ་གླིང་ཟེར་མཁན་གྱི་གཞུང་ནང་གི་ཆ་ཚང་ལ་ཐོག་མར་ཨ་ནི་ནེ་པཱལ་ཨ་ནི་མཆོད་རྟེན་འདིའི་ནང་ལ་རྣམ་པ་ཚོ་ཆ་ཚང་ལ་ཡང་བསྐྱར་དུ་ཨ་ནི་མཇལ་དེ་ལ་ཆ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ཨ་ནི་ད་ནི་ང་རང་ཚོ་འདི་ཨ་ནི་གནས་ཁྱད་པར་ཅན་ཨ་ནི་གནས་བྱ་རུང་ཁ་ཤོར་ལ་དེ་ནི་ང་ཚོ་མཆོད་རྟེན་ཡོད་ན་མེད་ན་ད། ནང་པའི་གནས་ཆེན་མོ། ད་ནི་དཔེ་མང་པོ་ཡོད་པའི་ནང་ནས་ཡང་གཅིག་བཅུག་སྟེ་ཡོད་རེད། ད་དེ་དྲུང་དུ་དེ་ནི་ང་རང་ཚོ་ནི་མཇལ་ཡག་གི་གོ་སྐབས་བཟང་པོ་ཞིག་ནི་རག་སོང་། དེ་ནི་ང་རང་ཚོ་གི་ཚེ་སྔ་མ་གི་ནི་ལས་བཟང་པོ་གི་འབྲས་བུ་དང་ནི་དེ་འདྲའི་དང་པོ་ནི་ཡིན་པའི་གཏན་འཁེལ་བ་རེད། དེ་རྣམ་པ་ཚོ་ལ་ནི་དེ་འདིའི་ཐོག་ལ་ནི་མདོར་བསྡུས་ཅིག་ཞུ་ཡ་ག་རེ་ཡིན་ལབ་པ་ན། མཆོད་རྟེན་འདི་དེ་དཔེ་ཧ་ཅང་གི་རྩ་བ་ཆེན་པོ་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་འདི་ལ་སྨོན་ལམ་ག་རེ་བརྒྱབ་པ་ཡིན་ན་སྨོན་ལམ་དེ་མ་འགྲུབ་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། དེ་རྣམ་པ་ཚོས་ག་ཚོད་ཉན་པ་ཡིན་ན་དེ་ལ་སྨོན་ལམ་ག་ཚོད་ཅིག་ག་རེ་སོ་སོས་ག་རེ་བརྒྱབ་ཀྱི་ཡོད་པ་ཡིན་ན་རོ་སྨོན་ལམ་དེ་འགྲུབ་ཐུབ་ཀྱི་ཡོད་རེད་ལབ་དགོས་རེད། བྱ་རུང་ཁ་ཤོར་ལབ་ཀྱི་འདུག་ག་རེ་ལབ་ན་ད་གནའ་སྔོན་མ་ཡིན་ནི་དེ་འདྲ་གི་ཡིན་ནི་རྒྱལ་པོ་ཅིག་བྱུང་རེད་ཟེར་བ། དེ་རྒྱལ་པོ་དེ་གིས་ད་ཨ་ནི་དེ་ག་དེ་ནས་སྐབས་དེ་ལ། ཨ་མ་གཅིག་ཡོད་ས་རེད་ད་རོ། ཨ་མ་དེ་གིས་ག་རེ་ཟེར་ན་ད་ཨ་མ་དེ་ལ་ནི་གཙོ་བོ་ཨ་མ་དེ་ལ་ག་རེ་རེད་ཟེར་ན། ཁོ་མཆོད་རྟེན་རྒྱག་གི་ཁོ་རང་གི་ཀུན་སློང་ཅིག་ཐུན་མོང་མ་ཡིན་པ་ཡོད་ས་རེད་ད། ཨ་མ་ཁོ་རང་གི་ད་ཨ་ནི་སྤྲུལ་པ་ཅིག་ད་བྱང་ཆུབ་སེམས་དཔའི་སྤྲུལ་པ་ད་ཅིག་ཡིན་ས་རེད་བ། ཨ་མ་ལ་ཀུན་སློང་ག་རེ་ཡོད་ཟེར་ན་ང་འདི་ནས་མཆོད་རྟེན་ཅིག་རྒྱག་དགོས་རེད། ས་ཆ་འདིའི་ཐོག་ལ་མཆོད་རྟེན་ཅིག་རྒྱག་དགོས་རེད། ཁོ་རང་གི་དེ་འདྲའི་གི་ནི་འདི་འདྲ་ཞིག་འདུག་ཨ་མ་ཁོ་རང་འདི་འདྲ་འདོད་པ་དེ་འདྲ་བྱུང་། དེ་འདྲ་ཡིན་པ་སོང་ཙང་ཨ་མ་དེ་གིས་ག་རེ་བྱས་ཤག་ལབ་པ་ན་ཨ་ནི་དེ་ནས་འདི་ལ་ནི་ད་དེ་སྐབས་སུ་ཨ་ནི་ས་ཆ་དེ་ཅི་དང་རྒྱལ་པོ་དེ་སྐབས་སུ་རྒྱལ་པོའི་དབང་ཞུ་དགོས་ས་རོ། རྒྱལ་པོའི་དབང་དུ་བསྡུ་བྱ་ཡོད་རེད་ཟེར་རོ། རྒྱལ་པོའི་དབང་དུ་བསྡུ་བ་སོང་ཙང་ད་ཨ་མ་ཁོ་རང་ད་དབང་ནི་ད་རྒྱལ་པོ་ད་ཁོ་རང་ཨ་ནི་རྒྱལ་པོ་ག་དུས་ན་རྒྱ་གར་འགྲོ་དུས་ཨ་ནི་སྒོ་ང་གཅིག་གཅིག་ཕུལ་གྱི་ཡོད་ཟེར་རོ། སྒོ་ང་གཅིག་གཅིག་ག་དུས་ནས་ཕུལ་གྱི་ཡོད་ས་རེད། རྒྱལ་པོ་ནི་ག་དུས་ནས་སྒོ་ང་གཅིག་གཅིག་ཕུལ་གྱི་ཡོད་པ་སོང་ཙང་རྒྱལ་པོ་ཨ་ནི་ད་ཨ་མ་དེ་ལ་འབད་ནས་ཐུགས་དགའ་ནས་ད་ཁྱོད་རང་གིས་ག་རེ་ལབ་པ་ན་ངས་ཁྱོད་རང་ནས་ནི་དེ་གོ་བ་ན་ཨ་མ་ལ་ཅིག་གསུངས་འདུག་ཨ་མ་ཁོ་རང་གི་ཀུན་སློང་དེ་ག་རེ་རེད་ཟེར་ན་ད་ནི་འདི་ལ་མཆོད་རྟེན་བཞེངས་ཡག་གི་འདི་ཀུན་སློང་ཤུགས་ཆེན་པོ་ཡོད་ས་རེད་བ། དེ་རྒྱལ་པོ་དེ་ལ་ནི་བྱས་ནས་དེ་ནི་རྒྱལ་པོ་ལ་ང་འདི་ནི་ད་དེ་ནི་ཡང་ནི་ང་ས་ཆ་ཆུང་ཆུང་ཅིག་དགོས་ཀྱི་འདུག་ལབ་འདུག་ཨ་ནི་ས་ཆ་དེ་ག་ནས་དགོས་ད་དེ་ནི་པགས་པ་གི་ཚད་དེ་ནི་པགས་པ་དེ་ནི་ཚད་གཅིག་གི་ནི་ས་ཆ་ཅིག་དགོས་ཀྱི་འདུག་ལབ་འདུག་དེ་ནི་རྒྱལ་པོ་ཁ་ནས་ནི་ཁས་ལེན་ག་རེ་བྱོས་ཤག་ལབ་པ་ནི་ཨོ་ནི་ཡ་ཡ། ཨ་ནི་ཁྱོད་རང་ལ་སྤྲད་ཤོག་ཨ་ནི་དེ་ཁོ་ལ་ནི་པགས་པ་ཚད་གཅིག་གི་ནི་ས་ཆ་དེ་སྤྲད་ཤོག་ལབ་ནས་བཀའ་གནང་ཟེར་རོ། ཁོ་རང་གི་བློན་པོ་དང་དེ་འདྲ་ལ་གནང་འོང་འདུག་ཨ་ནི་ག་རེ་བྱས་ཤག་ལབ་པ་ན་ད་ཨ་མ་གི་པགས་པ་དེ་ནི་དཔེ་ཁོ་རང་གཏུབ་ནས་རོ་དཔེ་ཀྲབ་ཀྲབ་ཤོ་བཟོ་དེ་དཔེ་ཆུང་ཆུང་ཁོ་རང་དེ་ང་ཚོ་ལྐུགས་པ་ཡོད་དེ་ནང་བཞིན་དཔེ་ཕྲ་མོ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 ་དེ་ནི་དཔེ་ཆེན་པོ་ཆེན་པོ་ཞིག་དང་སྐོར་ར་ཆེན་པོ་ཞིག་བརྒྱབ་ནས་ཨ་མ་ས་ཆ་དེ་ལ་ཆུ་དྭངས་བཀྲམ་བཞག་འདུག་བ། རྒྱལ་པོས་ག་རེ་དྲན་བྱུང་། པགས་པ་གི་ས་ཆ་པགས་པ་གི་ཚད་ཀྱི་ས་ཆ་ལ་ས་ཆ་ཆུང་ཆུང་ཅིག་མ་གཏོགས་ཡོད་ས་མ་རེད་དྲན་ནས་དྲན་ནས་འདུག་དེ་རེད་མི་འདུག་ཨ་མ་དཔེ་ཁོ་རྣམ་དཔྱོད་མཁས་པ་དང་དེ་ནས་ཅིག་ས་རོ་བ། དཔེ་པགས་པ་ཕྲ་མོ་ཕྲ་མོ་བཟོས་ནས་དཔེ་ཁོ་རང་ཕྲ་མོ་བཟོས་ནས་ཕྲ་མོ་བཟོ་ཐ་མ་དེ་ལ་པགས་པ་ཕྲ་ཕྲ་དེ་ནས་བཟོས་ནས་ཁོ་རང་རྒྱབ་དེ་ནས་བྱས་ནས་དཔེ་ཁོ་རང་ས་ཆ་ཆ་ཚང་ལ་དེ་ནས་ས་ཆ་ནས་ད་འདི་མཆོད་རྟེན་གྱི་ད་འདི་ཡངས་སུ་འདུག་བ། དེ་ཆ་ཚང་ལ་ཁྱད་པར་གྱི་ནས་དེ་འདྲས་ཀྱི་ནས་ཨ་མ་ཁོ་རང་གིས་དེ་ནས་བཟོས་ནས། དེ་ནས་ད་རྒྱལ་པོ་གི་ཁ་ནས་ཤོར་ཚར་ན་ཚར་རོ། དེ་དུས་སྐབས་དུ་ལ་ཁས་ལེན་འདི་འདྲས་ས་ར་རྒྱལ་པོ་ཁས་ལེན་ཤོར་ཚར་ན་ཤོར་ཚར་རེད། དེ་ནས་དེ་ལ་ཡང་མ་ཡིན་དང་ཡིན་ལ་ཡིན་མི་འདུག་ཨ་མ་ཁོ་རང་རྣམ་དཔྱོད་འདི་ནས་ཨ་མ་ཁོ་རང་ཀུན་སློང་འདི་འདྲས་བཟང་པོ་འདི་འདྲས་ཡོད་པ་སོང་ཙང་དེ་ཨ་མ་ཁོ་རང་གི་ད་འདི་ནས་ཨ་མ་ཁོ་རང་གི་ད་ཨ་ནི་ཁོ་རང་བྱང་ཆུབ་སེམས་དཔའི་སྐྱེ་བ་ལ་ནི་མི་འདུག་ག་རེ་ན་ཨ་མ་ཁོ་རང་དེ་དུས་སྐབས་ལ་སྤྲུལ་པ་འདི་འདྲས་འཇིགས་ས་རེད་བ། དེ་ནས་ཨ་མ་ཁོ་རང་སྨོན་ལམ་འདི་འདྲས་ཅིག་བརྒྱབ་ཡོད་རེད་བ། ང་འདི་འདྲས་ཅིག་འགྲོ་དགོས་སྨོན་ལམ་བརྒྱབ་པ་ནང་བཞིན་གྱི་ད་ནས་ང་རང་ཚོ་གི་ནི་སྐུ་འགྲམ་ན་མཇལ་ཡ་ཡོད་རེད། ཨ་ནི་ད་ག་རང་སྨོན་ལམ་བརྒྱབ་པ་ནང་བཞིན་གྱི་ད་ག་རང་འགྲུབ་རེད། རེད་བ། དེ་ནས་ཀྱི་ད་ག་རང་ནི་སྨོན་ལམ་ཨ་མ་ཁོ་རང་གི་མཆོད་རྟེན་དེ་འགྲུབ་དགོས་དོན་འགྲུབ་ཡ་ནང་བཞིན་འགྲུབ་ཚར་རེད། དེ་ནང་བཞིན་ད་འདི་ལ་ང་ཚོ་ག་རེ་གསུང་དགོས་རེད། ང་རང་ཚོ་གི་སྨོན་ལམ་ག་རེ་བརྒྱབ་ཀྱི་ཡོད་པ་ཡིན་ན་སྨོན་ལམ་དེ་ང་ཚོ་འགྲུབ་ཐུབ་ཀྱི་ཡོད་རེད་རེད་བ། དེ་རྣམ་པ་ཚོ་ག་རེ་ཡིན་ན་འདི་ལ་ནི་སྨོན་ལམ་ཡག་པོ་ཞིག་རྒྱག་དགོས་རེད་རེད་བ། སྨོན་ལམ་རྒྱག་གི་ཡོད་ན་ཨོ་ག་རེ་བྱས་ན་དེ་འགྲུབ་ཐུབ་ཀྱི་ཡོད་རེད། སོང་ཙང་། དེ་འདྲ་ཅིག་རེད་རོ། སོང་ཙང་ད་ག་ཚོད་ཡིན་ན་ཡང་། ཨ་ནི་གནས་ཁྱད་པར་ཅན་འདི་ལ་ག་ཚོད་ཕེབས་ཀྱི་ཡོད་པ་ན་སོ་སོ་གི་སྨོན་ལམ་ག་ཚོད་ཡིན་ན་ཨ་ནི་ཡག་པོ་ཅིག་རྒྱག་ཐུབ་པ་ཡིན་ན་ཨོ་མ་འགྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་གནས་དེ་ཨ་ནི་སངས་རྒྱས་འཇིག་རྟེན་ལ་སངས་རྒྱས་མང་པོ་བྱུང་བ་རེད་བ། བྱུང་བའི་ནང་ནས་ནི་སངས་རྒྱས་འོད་སྲུང་གི་གནས་སྐབས་ལ་སངས་རྒྱས་འོད་སྲུང་ལ་དེ་སངས་རྒྱས་གསུམ་པ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཞི་པ་ཆགས་བསྡད་ཡོད་རེད་བ། ཨ་ནི་སངས་རྒྱས་འོད་སྲུང་གི་གནས་སྐབས་ལ་ནི་བྱུང་མཁན་གྱི་ནི་གནས་ཅིག་ཆགས་བསྡད་ཡོད་རེད། གནས་འདི་འདྲ་ཁྱད་པར་ཅན་ཅིག་རེད། ད་འདི་ལ་བྱང་ཆུབ་སེམས་དཔའ་དང་ད་སྤྲུལ་པའི་སྐུ་ག་ཚོད་མང་པོ་ཕེབས་ཚར་རེད། ད་ང་རང་ཚོ་ད་དེ་ང་ཚོ་འགྲེལ་བཤད་རྒྱག་ན་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད་རེད་བ། སོང་ཙང་ད་དཔེ་མང་པོ་ཞིག་རེད། ད་དཔེ་ཁོ་རང་ང་རང་ཚོ་གཞུང་དང་མཐུན་པའི་ནས་ཞུ་ན་རྫོགས་ཡ་ཁོ་རང་ཡོད་མ་རེད་རོ། དཔེ་མང་པོ་ཡོད་རེད། འདི་ལ་གནས་འདི་འགྲེལ་བཤད་རྒྱག་ད་འདི་ངས་ག་རེ་ཟེར་ན་རྣམ་པ་ཚོ་ལ་ནི་ཁ་ཐུག་ཐད་ཀར་གྱི་ཨ་ནི་ཅིག་གི་ནི་ཞུ་དེ་ཡིན། ཨོ་ད་འདི་ལ་དེ་ནི་ད་ཁོ་རང་ཨ་མ་ཁོ་རང་ལ་ཕྲུ་གུ་གསུམ་བྱུང་ཡ་དང་དཔེ་མང་པོ་ཞིག་ཡོད་རེད། འདི་ལོ་རྒྱུས་མང་པོ་ཞིག་ཡོད་རེད་ཡོད་རོ། དེ་ཙམ་དེ་བི་ཌིའོ་དེ་དཔེ་ཧ་ཅང་གི་ཆེན་པོ་ཆགས་ས་རེད། དེ་རྣམ་པ་ཚོ་ལ་ཉན་ཡ་ལ་ནི་དཔེ་ཁོ་རང་སྐུ་གཟུགས་ནི་མི་བཟོད་པ་རེ་ཆགས་སོང་ན་རྩ་བ་ཉིད་ནས་ཡག་པོ་མི་འདུག་ སོང་ཙང་དེ་དང་འདྲ་བྱིན་སྤུན་མཆེད། ཨ་ནི་བི་ཌིའོ་དེ་ད་ག་རང་ནས་མཚམས་བཞག་གི་ཡིན། ཨ་ནི་ཚང་ཆ་རང་གི་ཡང་ང་ཚོ་ཆ་ཚང་མཉམ་དུ་སྨོན་ལམ་ཅིག་རྒྱག་ཡིན་ད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཁྲིམས་ཀྱི་ཚུལ་ཁྲིམས་ཀྱིས་མི་ཆོད། ཚུལ་ཁྲིམས་ནི་མ་བདག་དང་ལྡན། ལྷག་བསམ་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་པ་ལ་ཤོག་ཁྲིམས་ཀྱི་ཚུལ་ཁྲིམས་དང་། ལྷག་བསམ་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་པ་ལ་ཤོག་ཁྲིམས་ཀྱི་ཚུལ་ཁྲིམས་ཀྱིས་མི་ཆོད། ཚུལ་ཁྲིམས་ནི་མ་བདག་དང་ལྡན། ལྷག་བསམ་མེད་པའི་ཚུལ་ཁྲིམས་ཀྱིས། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་དེ་དག་བསྔོ། བདག་གི་དགེ་བའི་རྩ་བ་འདི་ཀུན་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་དེ་བཞིན་གཤེགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་དུ། ཆོས་ཀྱི་རྒྱལ་པོ་ཙོང་ཁ་པ། ཆོས་སྲིད་ནང་ཡུལ་གྱི་ཚད་མ་ཡོད་པ། ཐུགས་ཉིད་བདག་དང་གཞན་གྱི་དུག་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་མ་གྱུར་ཅིག་མི་མེད་དུ་འདི་མེད་ཀྱི་མི་འོང་།